ཡ། དོ་དགོང་གི་ནག་གཏམ་གི་ཁ་བྱང་ང་མཆུ་ཟླ་ཉ་ཟེར་ནི་རེད། མཆུ་ཟླ་ཉ། གནའ་སྔ་མོ་ཟིག་ག་ཤིང་འབྲས་ཕུན་སུམ་ཚོགས་པའི་ནགས་ཚལ་ཟིག་ན་སྤྲེའུ་གི་ཁྱུ་ཟིག་སྤྲེའུ་གི་ཁྱུ། ཨོ་ཡ། དེ་ནས་ད་ཉིན་ཅིག་ཟིག་ག་ད་ཁི་ཆོ་ཚང་མ་མར་ར་རི་འདབས་བ་རྩེད་མོ་རྩེ་གི་སོང་ཟིག་དེ་གི་མཚན་མོ་ཐོན་དུས་སྤྲེལ་ཕྲུག་ཟིག་ཁྲོན་པ་གི་ཁ་ཡོང་། དེ་ནས་ཁྲོན་པ་གི་ནང་ན་དཀར་གསལ་ཟླ་བ་ཉ་གང་བ་ཟིག་ཡོད་པ་མཐོང་སོང་ཟིག་ཨོ་ཡ། ཉ་གང་བ་ཟེར་ན་ཤེས་གི་མོ། ཨོ་ཡ། ཟླ་བ་ཀོར་ཀོར་ཉ་གང་བ་ཟིག་ཡོད་པ་མཐོང་སོང་ཟིག་དེ་ནས་ད་སྤྲེལ་ཕྲུག་དེ་ཤིན་ཏུ། ཨ་མ་ཛ། ཨོ་ཨ་མ་ཛ། ཨོ་ཡ། ཨ་མ་ཛ་ཡོད་སོང་ཟིག་དེ་ནས་ད་སྤྲེལ་ཕྲུག་དེ་ཤིན་ཏུ་སྐྲག་ཡི་ད། ཨོ་ད་འགྲིག་མ་སོང་འདོད་ལེ། ནམ་མཁའ་གི་ཨ་མ་ཛ། ཁྲོན་པ་གི་ནང་ང་ལྷུང་འདུག་ཟེར་ལེ་ད། ཨར་གྱིས། དེ་གི་སྐབས་སུ་སྤྲེའུ་ཟིག་ག་གཞོན་ནུ་ཟིག་ཨ་རྒྱ། ཨོ་སྤྲེའུ་ཨ་རྒྱ་ཟིག་རེད། སྤྲེའུ་ཨ་རྒྱ་ཟིག་གི་གོ་ཡི། ལམ་སང་གཞུག་ཡོང་ལྟ་དུས། ངོ་མ་ཅན་གི་ཡོད་གི། ཁྲོན་པ་གི་ནང་ན་ཨ་མ་ཛ་ཡོད་ནོ་མཐོང་སོང་ཟིག་དེ་རེད་ད་ཁོ་ར་སྐྲག་སོང་། དེར་ད་ཁོ་གཉིས་ཀ་ལོག་བསྡད་བཏང་ངས་ད། སྤྲེའུ་ལོ་ལོན། ཨོ་ཡ། ད་སྤྲེའུ་ལོ་ལོན་གཙོ་བྱས་པའི་ད་འདི་གི་སྤྲེའུ་ལོ་ལོན་གཙོ་བྱས་པའི་སྤྲེའུ་མང་ག་བས་དང་། དེ་ནས་ད། འདི་ཁྱི་ཁ། ཨོ་ཡ། ད་ཁི་ཆོ་གི་ད། ཡ། ད་ཆི་ཟིག་གོ་གི་ར་ཨ་ཆོ་གི་འགྲིག་མ་སོང་། ཟླ་བ་ཁྲོན་པ་གི་ནང་ལྷུང་འདུག་ཨ་མ་ཛ། ཨོ་ཡ། ཨོ་ཨ་མ་ཛ་ཁྲོན་པ་གི་ནང་ལྷུང་འདུག་ད་ང་ཚོས་མྱུར་བ་མྱུར་དུ་ཡར་ལེན་དགོས་གི་དེ་ཟེར་ནས། དེ་ནས་ད་ཁི་ཆོ་གྱེས་ཁ་ཡེ་ཟིག་གྱེས་ཁ་ཡེ་ནོ་གི་ནང་ང་ཟླ་བ་ད་ཆི་གི་ལེན་རྒྱུ་གྱེས་ཁ་ཡེ་ཟིག་ར། ད་དེ་གི་ནང་ནས། ཨོ་ཡ། ད་སྤྲེལ་ཕྲུག་ཟིག་ག་གཅིག་གི། འདི་གི། ཨོ་ཡ། སྤྲེལ་ཕྲུག་འདི་གི། སྤྲེལ་ཕྲུག་འདི་གི་བློ་ཐབས་ཤེས་ཟིག་དྲན་སོང་ཟིག་ད་ལྟ་ཁི་ཆོ་གི་བློ་བབ་བཏང་ཟིག་དེ་ཆི་ཟིག་རེད་ཟེར་ན། ཨོ་ཡ། ད་སྤྲེའུ་ཟིག་ག་གཅིག་གི་རྐང་བ་སོང་ཡི་སྡོང་མགོ་འབྱར་དང་། དེ་ནས་དེ་གི་ངུ་མོ་དེ་ལ་འཇུ་ན། དེ་གི་ངུ་མོ་དེ་གི་ཡང་དེ་གི་ངུ་མོ་འཇུ། དེ་གི་ངུ་མོ་གི་དེ་གི་ངུ་མོ་འཇུ། ད་གཅིག་གིས་གཅིག་ག་འཇུ་གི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 ། ཆེས་ངུ་མ་འོ་དོ་ཧོ་དེ་ད། ཨོ་ཡ། ད་ཁྲོན་པ་གི་ནང་ང་བཙལ་ནི་ཡི་ལི། ད་དེ་མོ་ཡི་ལི་ད་ཁི་ཆོ་གི་ལང་ཨང་ཟིག་ཨོ་ད་ཐབས་བཀོད་དེ་ཁ་གི་ད་འདི་རེད། སྤྲེའུ་ཁ་སྤུ་ཅན་པོ་སྤྲེའུ་རྒན་པ་དེ་གི་རྐང་བ་གཉིས་ཀ་ཡར་སྡོང་མགོ་འདི་གི་ས་རྒྱས་དང་། དེ་ནས་ད་འདི་གི་འདི་འཇུ། འདི་གི་འདི་འཇུ། དེ་ནས་ད་འཇུ་གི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 ་ད་འདི་ཡ་ཐོན་དང་ཟིག་ཨོ་ཡ། ད་ཁིར་གི་ནེ་མོ་གི་སྤྲེལ་ཕྲུག་འདི་གི་ད་ལག་པ་ཤང་ཡི་སོང་ཡི་དེ་དང་ཡི། ཨ་མ་ཛ་ཡར་ལེན་རྒྱུ་ཟེར་དགོས་ད་ཚོ། ཨོ་མ་འགྲིག་ཟིག་ཁོའི་ལག་པ་གི་ཨ་མ་ཛ་ཐུག་མ་ཐག་ཨ་མ་ཛ་ཆག་གི་ཆུ་ནང་གི་ཨ་མ་ཛ་ཆུ་རུད་དང་བསྟུན་ནས་དེ་དང་གཡོ་འགུལ་ཙིག་གི་བྱུང་། དེ་ད་སྤྲེལ་ཕྲུག་འདི་སྐྲག་དེ་དང་། ཨ་ཁ་ཁ། ད་ངས་ཨ་མ་ཛ་བཀྱག་བཏང་ཟིག་དེ་ཟེར། ད་ཟིག་ད་སྤྲེལ་རྒན་ཁ་སྤུ་ཅན་པོ་འདི་ཁོང་ཁྲོ་ལངས་ངེ། ཁོང་ཁྲོ་ཆེན་པོ་ལངས། ཨོ་ཁོང་ཁྲོ་ཆེན་པོ་ལངས་ངེ་ད། ཨ་ལེ་ཟེ་ཀོ་ཆོ། ལས་ཀ་གཅིག་ར་ལས་ལས་ན་མོ་འདོད་ལ། མོ་བ་ལ། ཁྱེད་དུ་མོ་ཟིག་ར་མོ་བ་གི་དེ་ཟེར་ནི་སྤྲེའུ་གཞན་པ་ཆོ་གི་ར་ཁིར་ག་ཧར་སྡིག་ཟིག་ཙི་གེ་ཟིག་འགོར་ནོ་གི་གཞུག་ནས། ཟླ་བ་ཡང་བསྐྱར་ཆུ་ནང་ནས་ཡོད། མཐོང་སོང་། ཨོ་རེད། དེ་ནས་ད་སྤྲེལ་ཕྲུག་ལྟར་དགའ་ཡི། ཨོ་ཟླ་བ་སླར་ཡང་ཉ་གང་སོང་ཟེར་ལི་ཨར་རྗེས་ཟིག་དེ་རེད་ད་ཁིར་གི་ཡང་ལག་པ་བརྐྱངས་ངེ་སོང་ཡི། ཨོ་ཡ། འདི་གི་ཁ་ངོ་ཙི་ཙི་གོ། ཨོ་ཡ། ཁིར་གི་ལག་པ་བརྐྱངས་ངེ་སོང་ཡི། ཟླ་བ་ལེན་རྒྱུ་ཟེར་དུས་ད་ཁ་ངོ་ཙི་གོ་གི། ཁ་ངོ་ཙི་གོ་ནི་མ་རེད། ཁིར་གི་སོང་ཡི། གན་གི་ཆུ་ནང་ན་ཡོད་ནོ་གི་ཨ་མ་རྫ་དེ་ལེན་རྒྱུ་ཟེར་ནས་ད་ཆུ་འདི་གི་ནང་ང་མ་རེད། པ་ར་གི་ནང་ང་སོང་ཡི་ཆུ་འདི་གི་ཨོ་ཡ། དེ་གི་ཅིག་ལེན་དུས་ཨ་མ་རྫ་མེད་ནི་ལོག་སོང་སོང་། ད་ཆུ་པ་ར་གང་མིན་ན་མ་གཏོགས་མེད་གི། ཁ་ལོག་ཅི་ཅི་ཟིན་འདྲ་འགྲོ་གི་ཆུ་མ་གཏོགས་མ་མེད་དང་ཟིག་དེ་རེད་ད། སྤྲེལ་ཕྲུག་དེ་སྔར་ལས་དངངས་འཚབ་ཆེན་པོ་བྱས་ནས། ཨ་ཙི་ཙི། ཟླ་བ་འདི་ལག་པ་གི་ཐུག་མ་ཐུག་ཆག་འགྱོ་གི་ཡ། ཡར་ལེན་མི་ཐུབ་གི། དེ་ཟེར་དུས་ད་ཚོ་ད། ཁི་ཆོ་གི་འདི་གི་མི་བྲེལ་ལི་སྡོད་ནོ་གི་སྤྲེའུ་ད་ཆོ་གི་ར། ཁི་གི་ཧབ་སྡུག་ཡི། ཨ་ཡ། ཨ་ཡོ་ད་ངའི་རྐང་བ་ར་ཁུག་གི། ལག་པ་ར་ན་གི་དུ་ཟེར་ལི་དང་། མཚམས་དེ་ཡ་ད། སྤྲེའུ་རྒན་ཁ་སྤུ་ཅན་པོ་གི་ནམ་མཁའ་ཅིག་ལྟ་དུས། ནམ་མཁའ་ན་ཨ་མ་བཟའ་ཉ་གང་བ་ཡི་ཟླ་བ་ནོ་དུ་རིག་སོང་ཟིག་དེ་རིག་ནས་ད་ཁིར་གི་ཨོ་ད་དོན་དག་ཆེན་ཧ་གོ་སོང་། ཧ་གོ་ཡི་ད། ཨ་རོགས་ཆོ། ཁྱེད་ཆོ་ཚང་མ་གི་ནམ་མཁའ་ལ་ལྟོས་ར། ཟླ་བ་ནམ་མཁའ་ན་ཡོད་གི་མོ། ཁྲོན་པའི་ནང་གི་ཟླ་བ་དེ། ཨོ་ཡ། ཕྱི་ངོར་ཤར་ནོ་གི་ཟླ་བ་གི་གཟུགས་བརྙན་རེད་མ་གཏོགས་གི། ཨ་མ་བཟའ་གང་ནས་ཡིན་གྱི། དེ་ཟེར། དེ་ཟེར་ནས་ད་ཁི་ཆོ་ཁྲོན་པ་གི་ཁ་ཡོང་དང་ཡིན། ད་ཅིག་ལྟ་དུས་ད་ངོ་མ་ཅན་གི་ད་ཨ་མ་བཟའ་ནམ་མཁའ་ན། ནམ་མཁའ་གི་ཨ་མ་བཟའ་དེ་ཁྲོན་པའི་ནང་གི་ཨ་མ་བཟའ་དེ། འོ་དེ་རེད། ནམ་མཁའ་གི་ཨ་མ་བཟའ་དེ་ད་ནམ་མཁའ་ན་ཡོད་ཟིག་ད་ཁི་ཆོ་ཁ་ཐོན་དུས་ད་ནམ་མཁའ་གི་བཟའ་དེ་ནམ་མཁའ་ན་ཡོད་ཟིག་ཨ་མ་བཟའ་དེ། ཨོ་དེ་རེད། ད་ཁི་ཆོ་ཚང་མ་དགའ་ནི། ད་ཁི་ཆོ་ཧ་ཧ་ཧ་ཟེར། ནམ་མཁའ་གི་ཨ་མ་བཟའ་དེ་ཁྲོན་པའི་ནང་གི་ཨ་མ་བཟའ་དེ། ཨོ་ཡ། ནམ་མཁའ་གི་ཨ་མ་བཟའ་དེ་ད་ཁྲོན་པ་ནང་ཤར་ནས་ད་ཁྲོན་པ་ནང་ཤར་ནོ་དེ་གཟུགས་བརྙན་ཡིན་གྱི། ནམ་མཁའ་གི་ཨ་མ་བཟའ་མ་ཡིན་པ་ཤེས་ནས་ད་ཁི་ཆོ་དགའ་དགའ་སྐྱིད་སྐྱིད་ཡི་ལས་དེ་དང་། གནའ་གཏམ་དེ་བཤད་མཚམས་འདི་ནས་ད་བཤད་ནས་ཚར་སོང་ཟིག་འདི་ནས་ད་ཤོ་ལོ་ཀ་ཟིག་ཡོད་ནི་རེད། ཨོ་ཤོ་ལོ་ཀ་ཆི་ཟེར་ནི་རེད་ཟེར་ནི་ཡིན་ན། ཨོ་ཡ། རི་བོང་འཛིན་པ་རྒྱུ་སྐར་ཕྲེང་བ་ཅན། དོན། རི་བོང་འཛིན་པ་རྒྱུ་སྐར་ཕྲེང་བ་ཅན། མཚན་མོ་མཁའ་ལ་རྒྱུ་བ་མ་མཐོང་ནས། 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 དྭངས་པའི་ཁྲོན་པ་འདི་ན་ཟླ་བ་བྱས། དྭངས་པའི་ཁྲོན་པ་འདི་ན་ཨ་མ་བཟའ་བྱས། ཨོ་རེད་རེད། དྭངས་པའི་ཁྲོན་པ་འདི་ན་ཨ་མ་བཟའ་བྱས། གཟུགས་བརྙན་ཟླ་བར་འཛིན་པ་བྱིས་པའི་བློ། གཟུགས་བརྙན་ཟླ་བར་འཛིན་པ་བྱིས་པའི་བློ། ཨོ། ད་གཞན་པ་ཟེར་གོ་ནི། རེད་རེད། ད་དེ་རིང་འཆི་བདག་གཉིས་ཀྱི་གནའ་གཏམ་ཅིག་བཤད་ནས་ཚར་སོང་། ད་དགའ་སི་དགའ་སི་དགའ་སི། གཞན་པ་ཟེར་གོ་ནི། གཞན་པ་ཟེར། ཨོ་ད་གཞན་པ་བཤད་གོ་ནི་རེད། ཡ།